བོད་མིའི་དབུ་ཁྲིད་གོང་ས་མཆོག་ལ་ཡོ་རོབ་སྦལ་ཏིག་གི་མཚོ་ཁུག་རྒྱལ་ཁབ་ཆུང་ཁག་ལི་ཐོ་ནི་ཡ་དང་ལ་ཏི་ཝི་ཡ། ཨི་སི་ཐོ་ནི་ཡ་བཅས་ཀྱི་དད་ལྡན་ཚོས་གསོལ་འདེབས་ཞུས་པ་ལྟར། ད་ལྟ་དང་འབྱུང་འགྱུར་གྱི་བཟང་སྤྱོད་དང་བླང་དོར་གྱི་རྣམ་གཞག་གི་ཐོག་བཀའ་སློབ་གནང་ཡོད་པ་ལས། སྤྱི་ཟླ་4་པ་གི་ཚེས་པ་2་ཉི་མ་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་བཀའ་སློབ་དང་དྲི་བར་བཀའ་ལན་སོགས་གནང་སྐབས། གོང་ས་མཆོག་ནས་བོད་མི་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུར་ཐག་བཅད་ཡོད་པ་དང་ཆབས་ཅིག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཟིག་དགོས་ཀྱི་ཡོད་ཅེས་བཀའ་གནང་གི་འདུག། We decided we remain part of People's Republic of China. Meanwhile, you see, I always say we need meaningful autonomy. ཆབ་སྲིད་ཀྱི་ཆ་ནས་ང་ཚོས་རང་བཙན་དང་རྒྱ་ནག་ལས་ཁ་བྲལ་རྩོད་ཀྱི་མེད་པར། སྤྱི་ལོ་1974་གི་ལོ་ནས་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གནས་རྒྱུར་འདོད་བབ་ཡོད་པ་གི་ཐོག་ཐག་གཅོད་བྱས་པ་ཡིན་ཀྱང་། རྒྱ་ནག་ནི་ཧ་ཅང་འབྱོར་ཕྱུག་ལྡན་པ་གི་རྒྱལ་ཁབ་ཟིག་ཡིན་པས། རྒྱ་ནག་གིས་ང་ཚོར་དཔལ་འབྱོར་གྱི་ཆ་ནས་རོགས་ཕན་བྱེད་ཐུབ་པ་དང་མཚུངས་སུ། ད་ཆ་རྒྱ་ནག་ནང་ནང་པ་ས་ཡ་མང་པོ་ཡོད་པར་བརྟེན། ང་ཚོས་ཁོང་ཚོར་ནང་ཆོས་ཀྱི་བསླབ་བྱ་རོགས་ཕན་གནང་ཐུབ་ངེས་རེད། མདོར་ན་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཡོང་གི་ཡོད་པས། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གནས་རྒྱུར་ཐག་གཅོད་བྱས་པ་དང་ཆབས་ཅིག་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཟིག་དགོས་ཀྱི་ཡོད་ཅེས་བཀའ་གནང་ཡོད་ཅིང་། ཡང་གོང་ས་མཆོག་ལ་ཁོ་བིད་19་ཏོག་དབྱིབས་ནད་ཡམས་དང་འབྲེལ་བ་གི་བཀའ་འདྲི་ཞུས་པར། ཁོང་གིས་ནད་ཡམས་དེ་སེལ་བར་ཐུགས་སྨོན་དང་ཐུགས་ཁྲལ་གནང་གི་ཡོད་པ་བཀའ་གནང་གི་འདུག། My human brothers, sisters suffer because of this illness. I feel much concern. ངོས་རང་འགྲོ་བ་མི་ཟིག་ཡིན་པ་གི་ཆ་ནས་འགྲོ་བ་མི་སྤུན་ཟླ་ཕོ་མོ་མང་བོ་ནད་ཡམས་ཀྱིས་མནར་བ་མཐོང་སྐབས། ངོས་ལ་སེམས་ཁྲལ་ཆེན་པོ་ཡོང་གི་འདུག་པ་དང་དུས་མཚུངས། སྨན་ཞབས་དང་སྨན་པ་མང་བོས་ཁུར་འགན་བླངས་ཏེ་བློས་གཏོང་ཆེན་པོ་གི་སྒོ་ནས་མིའི་རིགས་ལ་རོགས་ཕན་གནང་བར། རྗེས་སུ་ཡི་རང་ཆེན་པོ་གནང་གི་ཡོད་པ་མ་ཟད། ངོས་རང་ནང་པའི་དགེ་སློང་ཟིག་ཡིན་པ་གི་ཆ་ནས་ཉིན་རེའི་ཞལ་འདོན་གྱི་སྐབས་སུ། དམིགས་བསལ་ནད་ཡམས་འདི་འགོས་པ་ཚོ་གི་ཆེད་དུ་སྨོན་ལམ་འདེབས་ཀྱི་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་ནས་ཁོང་གི་སྐུ་ཚེའི་ཉམས་མྱོང་གི་ཐོག་ནས་གཟིགས་ན། འཛམ་གླིང་འདིར་གཞི་རྩའི་ཆ་ནས་བཟང་ཕྱོགས་ཀྱི་ཡར་རྒྱས་འགྲོ་བཞིན་པ་བཀའ་གནང་གི་འདུག། Because of education, because of information, and wider sort of contact each other, so I think things are much improving, I feel. ངོས་རང་བགྲེས་སོང་ཟིག་ཡིན་པ་གི་ཆ་ནས་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བཅས་མཐོང་མྱོང་བ་དང་འདྲ་བར། མི་འདྲ་མིན་སྣ་ཚོགས་ལའང་འབྲེལ་བ་བྱུང་ཡོད་པ་གི་ཐོག་ནས་བལྟས་ན། སྤྱི་ཡོངས་ཀྱི་ཆ་ནས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་པ་དང་། དེ་ཡང་རྩ་བའི་ཤེས་ཡོན་དང་བརྡ་འཕྲིན་གྱི་དཀའ་གནད་ཀྱི་ཐོག་ནས་ཡོང་བཞིན་པ་སྟེ། དེང་སང་བྱིས་པ་དང་དཔེར་བ་སོགས་བརྙན་འཕྲིན་དང་ལག་འཁྱེར་ཁ་པར་བཅས་ཧ་ཅང་སྟབས་བདེ་ཆགས་ཏེ། མི་མང་གིས་གནས་ཚུལ་ཅི་བས་མང་བ་ཤེས་རྟོགས་དང་ཆབས་ཅིག་གནས་ཚུལ་ལ་འགྱུར་བ་འགྲོ་བཞིན་པ་རེད། ངོས་ནས་བསམ་ན་ངོས་རང་གི་མི་ཚེའི་ནང་ཤེས་ཡོན་དང་བརྡ་འཕྲིན། ཕན་ཚུན་འབྲེལ་བ་རྒྱ་ཁྱབ་ཏུ་བྱུང་བ་བཅས་ལ་བརྟེན་ནས་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་འགྲོ་བཞིན་པ་རེད་ཅེས་བཀའ་ཕེབས་ཀྱི་འདུག་ཅིང་། བཀའ་འདྲི་གནང་མཁན་གྱི་གྲས་སུ་སྦལ་ཏིག་གི་མཚོ་ཁུག་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་སྤྱི་ཁྱབ་ཚོགས་མི་སོགས་གནད་ཡོད་མི་སྣ་མང་པོ་ཟིག་ཡོད་པ་ལས། ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ། སྐུ་ཞབས་ཨུལ་དིས་སྦ་ཌི་རི་ཁིས་ལགས་ནས་ཁོང་ཚོ་ཚང་མ་གི་སྐུ་ཚབ་ཞུས་ཏེ། གོང་ས་མཆོག་དང་བོད་དོན་འཐབ་རྩོད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་བཅས་ལ་རྒྱབ་སྐྱོར་གནང་གི་ཡོད་པ་སྙན་སྒྲོན་གནང་གི་འདུག། The peoples of Tibet get their constitutional right of true, and in this sense, I mean true autonomy. ཆབ་སྲིད་ཀྱི་ཆ་ནས་ང་ཚོས་གྲོས་མོལ་གྱི་ལམ་ནས་བོད་ལ་མིང་དོན་མཚུངས་པ་གི་རང་སྐྱོང་ཡོང་བར་རྒྱབ་སྐྱོར་དང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བོད་མིའི་རང་དབང་དང་གོང་ས་མཆོག་གི་མཛད་འཕྲིན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡོ་རོབ་སྦལ་ཏིག་གི་མཚོ་ཁུག་གི་རྒྱལ་ཁབ་ལི་ཐོ་ནི་ཡ་དང་ལ་ཏི་ཝི་ཡ། ཨི་སི་ཐོ་ནི་ཡ་བཅས་ནི་མི་རིགས་དང་རིག་གཞུང་གཅིག་གི་ཆ་ནས་མིན་པར། ས་ཁམས་ཆགས་ཚུལ་གྱི་ཆ་ནས་མཉམ་འབྲེལ་གྱི་རྒྱལ་ཁབ་ཆུང་ཆུང་ཁག་ཅིག་ཡིན་ཅིང་། སྤྱི་ལོའི་དུས་རབས་20་པ་གི་ནང་ཨུ་རུ་སུ་དམར་ཤོག་གིས་བཙན་འཛུལ་དང་མཐུན་ཕྱོགས་སོགས་བཟོས་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ན་ཡང་། ད་ལྟ་ཡུ་རོབ་གླིང་གི་ཁོངས་གཏོགས་ཀྱི་འཚོ་བའི་མཐུན་རྐྱེན་ཡག་ཤོས་ཡོད་པ་གི་ཡུལ་ལུང་ཁག་ཅིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། Thank you.